རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བཅར་འདྲི་ཞུ་ཡས་ཡིན། ང་ཆོས་སྐྱོང་རྡོ་རྗེ་ཁོ་ཚང་མཁན་ཟུར་ཡིན། དེ་རིང་2026གི་ཟླ་བ་6པའི་ཚེས་29རེས་གཟའ་ཟླ་བའི་གི་ཉིན་དེ་རེད། དེ་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་། ཉེ་ཆར་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཕྱི་ལོ་2026གི་ཟླ་བ་6པའི་ཚེས་27གྱི་ཉིན། ཁ་མཆུ་ཨང་22པའི་བྱུང་རིམ་སྙིང་བསྡུས་དང་སྦྲགས། ཁ་མཆུ་ཨང་22པ་འདི་རྒྱུན་སྐྱོང་མ་ཐུབ་པའི་ཐག་གཅོད་གསལ་བསྒྲགས་གནང་བ་འདི་གུས་པས་སྙན་སྒྲོན་ཞུ་གི་ཡིན། སྔོན་ལ་ཁ་མཆུ་འདི་དང་འབྲེལ་བའི་ཁྲིམས་ཀྱི་ཐ་སྙད་ཁག་ཅིག་ངོ་སྤྲོད་ཞུ་ཆོག་ག་ཅིག། བདེ་སྙན་པ། ཁྲིམས་ཞིབ་ཁང་ལ་བདེ་སྡུག་སྙན་ཞུ་འབུལ་མཁན། ལྡོག་གཏུག། ཞུ་སྦྱོར་བའི་དགོས་འདུན་དེ་ལས་ལྡོག་པའི་དགོས་འདུན་རྩོད་ལེན་པས་ཞུ་གཏུག་བྱས་པ། ཨིན་སྐད་ནང་ལ་ཡ་counter claim། འདི་ཞུ་གཏུག་བྱེད་མཁན་ཅིག་ཡོད་རེད་བ། འདི་ལ་ཡ་ཨ་ནི་རྩོད་ལེན་པས་ཀྱི་ཕར་ཁ་མཆུ་བརྒྱབ་བཞག་པ་དེ་ལ་ཞུ་གི་ཡོད་ས་རེད། སྤྱི་དམངས་གཏུག་བཤེར་འགྲོ་ལུགས། སྤྱི་གཞུང་དང་མང་ཚོགས་བཅས་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་66པའི་ནང་གསེས་གཉིས་པ་ནང་གསལ་ལྟར། མང་དོན་རྩོད་གླེང་ཁག་སེལ་ཐབས་སུ་སོ་སོའི་ཐོབ་ཐང་ཁྲིམས་ཞིབ་ཁང་དུ་ཞུ་གཏུག་དག་བཤེར་བྱ་རྒྱུའི་ཁྲིམས་སྲོལ་འགྲོ་ལུགས། སྤྱི་དམངས་གཏུག་བཤེར་འགྲོ་ལུགས་ཁྲིམས་ཡིག་དོན་ཚན་13པ་ཀ་པ་བཞི་པ་ནང་གསལ་ཟུར་སྣོན་ཡིག་ཆ་ཁ་པ་དང་པོ། གྱོད་ཡའི་མོས་མཐུན་ཆོད་ཡིག། ད་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡར་ཞུ་གཏུག་ག་རེ་འདྲ་བོ་ཅིག་ཞུས་པ་ཡིན་ནའི་ཞུ་སྦྱོར་བ་ངོས་ནས་རེད། རྩོད་ལེན་པའི་ངོས་ནས་སྔོན་ལ་ཕོམ་ཤོག་འདིའི་སྒང་ལ་ཡར་མཚན་རྟགས་བཀོད་དགོས་ཡོད་རེད། ཁས་ལེན་ཞུ་དགོས་ཡོད་རེད། ད་འདིའི་གི་ནང་དོན་དེ་ག་རེ་རེད་ཟེར་ན། ང་རང་བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གི་ཁྲིམས་ཁོངས་ཁྱབ་ཁོངས་སུ་ཞུགས་རྒྱུ་དང་། བཙན་བྱོལ་བོད་མི་ཞིག་ཡིན་པ་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་བཅས་པའི་ཁྲིམས་སྒྲིག་ཁག་བྱེ་བྲག་ཏུ་ཆེས་མཐོའི་ཁྲིམས་ཞིབ་ཁང་གི་སྤྱི་དམངས་གཏུག་བཤེར་འགྲོ་ལུགས་རྩ་འཛིན་ཁྲིམས་ཡིག་དང་ཁྲིམས་ལུགས་དབང་འཛིན་གྱི་རྩ་འཛིན་ཁྲིམས་ཡིག་དཔང་རྟགས་རྩ་འཛིན་ཁྲིམས་ཡིག་དེ་དག་གི་འབྲེལ་ཆགས་བཅས་ལ་མོས་མཐུན་བརྩི་བཀུར་ཞུ་རྒྱུ་ཡིན། ད་འདི་གལ་ཆེན་པོ་ཆགས་ཀྱི་འདུག་ད་རེས་འདི་ཞུ་དགོས་ཡ་གཅིག་ད་ལྟའི་འདི་ག་སོ་རེད་གཅིག་གི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ད་ཁ་མཆུ་ཨང་22འདི་རྒྱུན་སྐྱོང་བྱེད་མ་ཐུབ་པ་གཅིག་ད་འདི་རྩིས་མེད་འདྲ་བོ་ཅིག་ཕྱིན་པ་ལ་སོང་ཙང་ད་འདི་དང་འབྲེལ་བ་ཅིག་ཆགས་ཀྱི་ཡོད་ཙང་ད་ལྟ་སྒང་འདིར་འདི་གཅིག་ཞུས་ན་བསམ་སོང་། མཁྱེན་རྟོགས་ཆེད་དུ། དམ་ཡིག། དོ་བདག་གང་དེ་དངོས་དོན་ཇུས་གཏུག་གང་ཡོད་པ་དེ་དག་དབང་ལྡན་མི་སྣ་ཞིག་གམ་ཡུལ་ཁྲིམས་སྤྱི་དམངས་བདེན་དཔང་བྱེད་པོའི་མདུན་དུ་དྲང་བདེན་ཡིན་པའི་ཁས་ལེན་དམ་བཅའ་དང་བཅས་བརྗོད་དེ་མིང་རྟགས་བཀོད་པའི་ཡིག་ཆ། ད་དེ་affidavit ལ་ཟེར་གྱི་ཡོད་རེད། གསན་མཁན་རྣམ་པ་ཚོ། ཁ་མཆུ་ཨང་22པའི་བྱུང་རིམ་སྙིང་བསྡུས་དང་སྦྲགས་ཁ་མཆུ་ཨང་22པ་དེ་རྒྱུན་སྐྱོང་མ་ཐུབ་པའི་ཐག་གཅོད་གསལ་བསྒྲགས་འདི་གཤམ་ལ་གསན་རོགས་གནང་། ཆེས་མཐོའི་ཁྲིམས་ཞིབ་ཁང་། ཁ་མཆུ་ཞུ་སྦྱོར་དེབ་འགོད་ཨང་22ལོ་དུས་2026། གྱོད་གཞི། Legal case ཞུ་དགོས་རེད། བལ་ཡུལ་ས་གནས་ཆོས་འབྱོར་ཁུལ་གྱི་དགོན་སྡེ་དྲུག་དང་མི་མང་ཁག་ཅིག་གིས་འོས་བསྡུའི་ཐོབ་ཐང་འཕྲོག་པའི་གྱོད་གཞི། ཞུ་སྦྱོར་བ། ཟེར་ན་ད་དབྱིན་སྐད་ནང་ལ་ཡ་applicant། Petitioner གིས་ཞུ་དགོས་རེད་བ། བལ་ཡུལ་ཆོས་འབྱོར་ཁུལ་གྱི་དགོན་སྡེ་དྲུག་མི་མང་ཁག་ཅིག་དང་འགོས་བློ་བཟང་ཚེ་རིང་ལོ་81་ཕོ། འཚོ་ཐབས་རྒས་ཡོལ། སྡོད་གནས་Ward6, Kathmandu, Nepal། ཁ་གཏད། ད་ཁ་མཆུ་འདིའི་གི་ཁ་གཏད་འདི་སུ་རེད་ཟེར་ན་རྩོད་ལེན་པ། དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་བརྒྱུད་དབུས་འོས་བསྡུ་ལས་ཁང་། Election Commission གངས་ཅན་སྐྱིད་གཤོངས་Dharamsala HB176215། ཁ་མཆུའི་བྱུང་རིམ་སྙིང་བསྡུས། ད་དེ་ཏོག་ཙམ་གནད་འགག་རུ་ཆགས་ཀྱི་འདུག་ད་ལྟ་དེ་ན་མ་ཁ་མཆུ་དེ་གི་བྱུང་རིམ་དེ་བང་བསྒྲིགས་ནས་བཀོད་གནང་འདུག་བ། འདི་གའི་སྙིང་བསྡུས་ཅིག་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལ་ཡ་བལ་ཡུལ་གྱི་གནད་དོན་འདི་དང་འབྲེལ་བའི་ཐོག་ནས་ད་བློ་འཚབ་དང་བློ་ཕམ། དེ་ལ་ཡ་ཐུགས་སྣང་གནང་བསྡད་མཁན་མང་པོ་ཅིག་ཡོད་རེད། སྤྱི་ཚོགས་དྲ་རྒྱའི་ནང་ལ་ད་ཅིག་བཀའ་མོལ་གསུང་བསྡད་མཁན་མང་པོ་ཞིག་འདུག་ད་ ད་རེས་དེ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཕྱག་ལས་གནང་སྟངས་དེ་ཚོ་རྒྱ་གར་ཁྲིམས་ཁང་གི་ཕྱག་ལས་གནང་བ་ནང་བཞིན་འགོར་པོ་ཞེ་པོ་ཞིག་འདུག་ད་དེ་དཔེ་མྱུར་པོ་ག་རེ་བྱས་ནས་ལམ་སང་ལམ་སང་ག་རེ་བྱས་ནས་གནང་གི་ཡོད་མ་རེད་གསུང་མཁན་མང་པོ་ཞིག་འདུག་ཟེར་དུས་ད་དེ་ཚོ་ལ་ཏན་ཏན་འདི་གི་གོ་རྟོགས་ཡག་པོ་ཅིག་ཆགས་ས་རེད་བསམ་བསམ་སོང་། དེ་ནི་མ་བརྒྱུད་རིམ་དེ་ཆ་ཚང་བཀོད་གནང་འདུག་བ། དང་པོ། ཕྱི་ལོ་2026ཟླ་བ་5པའི་ཚེས་5ཉིན་བལ་ཡུལ་མཆོད་འཇོར་ས་གནས་མི་མང་གིས་འོས་བསྡུའི་ཐོབ་ཐང་བཀག་སྐྱིལ་བྱས་པའི་གནད་དོན་དང་འབྲེལ། གྱོད་ཡ་ཞུ་སྦྱོར་བ་བློ་བཟང་ཚེ་རིང་ཅན་ཐུན་མོང་དང་ཞུ་སྦྱོར་བ་ངོ་ཚབ་བོད་མིའི་ཁྲིམས་ལུགས་རིག་པའི། ད་བོད་མིའི་ཁྲིམས་ལུགས་རིག་པའི་ཟེར་དེ་དབྱིན་སྐད་ནང་ལ་Tibetan Legal Association ཟེར་གྱི་རེད། ཚོགས་པ་དེའི་ནང་ལ་ཨ་ནི་གཅིག་གི་ཕྱག་ལས་གནང་མཁན་ཚང་མ་ལོ་རྒྱ་གར་ཁྲིམས་ཀྱི་སློབ་སྦྱོང་ཐོན་གནང་རྒྱུ་རེད། ད་ཁ་སང་དེ་བརྙན་ཐུང་ཁག་དེ་ཚོའི་ནང་ལ་མཇལ་ཡས་འདུག་བ། ད་ཕོ་གསར་མོ་གསར་དེ་ཚོ་ཁོང་ཚང་མ་ལོ་ཁྲིམས་ཀྱི་སློབ་སྦྱོང་ཐོན་གནང་རྒྱུ་དེ་རེད། ལས་བྱེད་བཅས་ནས་ཁྲིམས་ཞིབ་ཁང་ལ་ཞུ་སྙན་ཐོག་མར་ཕུལ་ས། གཉིས་པ། ཞུ་སྙན་དང་མཉམ་དུ་སྤྱི་དམངས་གཏུག་བཤེར་འགྲོ་ལུགས་ཁྲིམས་ཡིག་དོན་ཚན་67ཀ་པ་དང་ག་པ་ནང་གསལ་ལྟར་བོད་མིའི་སྒྲིག་འཛུགས་དང་འབྲེལ་ཆགས་ཀྱི་ཁ་མཆུ་ཞིག་ཡིན་ཕྱིན། འབྲེལ་ཡོད་ལས་ཁུངས་ལ་ཞུ་སྦྱོར་བ་དེས་བརྡ་ཐོ་བཏང་ནས་ཉིན་གྲངས་45སོང་མཚམས་མ་གཏོགས་ཁ་མཆུ་འཛུགས་མི་ཆོག་ཅེས་འཁོད་ཡོད་ནའང་། དོན་ཚན་དེ་རང་གི་ནང་གསེས་ག་པ་དགོངས་དོན་གྱོད་ཡ་ཞུ་སྦྱོར་བས་དགོས་འདུན་གང་ཞིག་འཕྲལ་དུ་སྒྲུབ་དགོས་པའི་ཛ་དྲག་ཁ་མཆུ་ཞིག་གི་རྩོད་གཞི་དང་འབྲེལ་བ་ཆགས་ན། ཁྲིམས་ཞིབ་ཁང་དེའི་བཀའ་འཁྲོལ་ཞུ་གཏོང་དང་འབྲེལ་ཞུ་གཏུག་བྱས་ན་ཆོག་ཅེས་གསལ་བ་ལྟར། ཆེས་མཐོའི་ཁྲིམས་ཞིབ་ཁང་ལ་བཀའ་འཁྲོལ་ཡོང་བའི་སྙན་ཞུ་ཕུལ། ད་ལྟ་བལ་ཡུལ་གྱི་ཁྲིམས་རྩོད་པ་ཚོ་གིས་ཡ་ཁྲིམས་ཁང་ལ་ཡ་ཞུ་དུས་ཙམ་ནས་ཆེས་མཐོའི་ཁྲིམས་ཞིབ་ཁང་ལ་སྙན་ཞུ་ཕུལ་བའི་སྐབས་དེ་ལ་ཆབས་ཅིག་ལ་ག་རེ་ཁོ་ཚོས་ཀྱིས་ཞུས་འདུག་ལབ་ན། ཨ་ནི་ད་རེས་ཀྱི་གནད་དོན་དེ་ཛ་དྲག་ཅིག་ཡིན་དུས་ཙམ་ནས་ཨ་ནི་དེ་གང་མགྱོགས་མགྱོགས་ཅིག་གནང་ཡས་ཀྱི་འདི་ཞུས་འདུག་བ། འབོད་སྐུལ་ཞུས་འདུག་བ། སྤྱིར་བཏང་ཡིན་ན་ཨ་ནི་ཁྲིམས་ཅིག་ཡར་འདུག་སེ་སླེབས་པ་ཡིན་ན་རྩོད་ལེན་པ་ལ་ཡ་ཁ་གཏད་དེ་ལ་ཡ་ཉི་མ་45གི་གོ་སྐབས་ཅིག་སྤྲད་དགོས་ཡོད་ས་རེད། ད་ཁོ་ལ་མི་ཁྲིམས་རྩོད་པ་གྲ་སྒྲིག་བྱས་རེད། ཡིག་ཆ་གྲ་སྒྲིག་བྱས། ད་ག་རེ་ནས་ཡོང་དགོས་རེད་བ། མི་དང་རྒྱུ་དང་གྲ་སྒྲིག་བྱེད་དགོས་རེད་བ། འདི་ལ་ཞག་མ་45ཅིག་སྤྱིར་བཏང་གི་དེ་བཞག་དགོས་ཡོད་ས་རེད། ད་ཡིན་ནའི་ཛ་དྲག་དེ་འདྲ་ཡིན་པ་ཡིན་ན་ཡང་དེ་ལ་ཡ་དམིགས་བསལ་གྱི་བཀའ་འཁྲོལ་ཞུས་པ་ཡིན་ན་གནང་ཡས་ལུགས་སྲོལ་ཡོད་ས་རེད། འདི་ཆབས་ཅིག་ལ་དེ་དུས་ཞུས་གནང་འདུག་བ། སྙན་ཞུ་ཕུལ་འདུག་བ། གསུམ་པ། སྤྱི་དམངས་དོན་ཚན་24དགོངས་དོན་ཁྲིམས་དྲུང་ལས་ཁུངས་ནས་དགོས་ངེས་ཀྱི་ཞིབ་འཇུག་བྱས། ད་ལྟའི་ཁྲིམས་ཞིབ་ཁང་ལ་ཞུ་གཏུག་ག་རེ་བྱས་པ་ཡིན་ནའི་ལམ་སང་ཁྲིམས་དཔོན་གྱི་ཕྱག་ལ་ཡ་འགྲོ་གི་མ་རེད་བ། འགྲོ་གི་མ་རེད་བ། ཕ་གིའི་གི་ཁྲིམས་དྲུང་གི་དེ་གས་དེ་ལ་ཡ་ཞིབ་འཇུག་གནང་བྱས་ནས་ད་དགོས་མཁོ་ཆ་ཚང་ཚང་གི་འདུག་མི་འདུག་ད་འགྲོ་སྟངས་འགྲོ་ལུགས་བརྗོད་རོགས། དེ་ལ་ཞིབ་འཇུག་གནང་བྱས་ནས་སྐབས་དེ་དུས་དེའི་ཉིན་ད་ག་རང་ལ་མར་ཕྱིར་ལོག་གནང་བཞག་གནང་དགོས་རྒྱུ་མཚན་དེ་དེ་ལ་ཡ་བསྐྱར་བཅོས་བྱེད་དགོས་ཁ་ཤས་ཤིག་གཟིགས་བྱས་ནས་མར་ཕྱིར་ལོག་གནང་བཞག་ད་ཡིན་ནའི་ཞུ་སྦྱོར་བའི་གི་ངོས་ནས་2026གི་སྤྱི་ཟླ་5པའི་ཚེས་6གི་ཉིན་ལ་བཟོ་བཅོས་ཀྱི་ཞུ་སྙན་དང་མཉམ་སྦྱར་ཡིག་ཆ་ཇི་ཡོད་ཆ་ཚང་ཁྲིམས་ཞིབ་པ་ལྷན་ཚོགས་སུ་ཕུལ། སང་ཉིན་ད་ག་རང་ལ་ཡ་དེ་གས་དེ་སྐྱོན་པའི་ཐོག་ནས་ཡར་ཕུལ་བཞག་དགོངས་འགལ་མེད་པ་བྱེད། བཞི་པ། ཞུ་སྦྱོར་བས་ཕྱི་ལོ་2026ཟླ་བ་5པའི་ཚེས་5འཁོད་སྤྱི་དམངས་གཏུག་བཤེར་འགྲོ་ལུགས་ཁྲིམས་ཡིག་དོན་ཚན་67ག་པ་ནང་གསལ་བཀའ་འཁྲོལ་ཡོང་བའི་སྙན་ཞུ་ཕུལ་འབྱོར་ལྟར་ཆེས་མཐོའི་ཁྲིམས་ཞིབ་ཁང་ནས་བཀའ་འཁྲོལ་དང་སྦྲགས་ཕྱི་ལོ་2026ཟླ་བ་5པའི་ཚེས་7ཉིན་ཁ་མཆུ་དེབ་འགོད་བྱས། ད་དེ་ཁ་སང་སྤྱི་ཚོགས་དྲ་རྒྱའི་ནང་ལ་གཅིག་བཀའ་མོལ་འདི་གཅིག་གསུང་གི་འདུག་བ། ཆེས་མཐོའི་ཁྲིམས་ཞིབ་ཁང་གིས་ད་དེ་འདྲའི་དུས་ཚོད་ག་དེ་ནས་འགོར་གི་ཡོད་རེད། ད་དངོས་གནས་བྱས་ན་ཛ་དྲག་གི་གནས་སྟངས་དེ་འདྲ་ལ་ཡ་ཨ་ནི་ཡང་ཛ་དྲག་གི་ཐོག་ནས་ཕྱག་ལས་གནང་ཡས་ཡོད་རེད་ཟེར་འདི་གནང་གི་མི་འདུག་ཟེར་ནས་གསུངས་འདུག་བ། ད་འདི་མ་གནང་རེད་མི་འདུག་དེ་ལ་ཡ་ཞུ་སྦྱོར་བ་ངོས་ནས་ཞུས་ཤག་ད་ག་ལ་ཞིག་བཀའ་འཁྲོལ་གནང་འདུག་བ། ད་ལྟ་གང་ད་ག་རང་ནང་ཁ་ས་དེ། སྤྱི་དམངས་གཏུག་བཤེར་འགྲོ་ལུགས་ཁྲིམས་ཡིག་དོན་ཚན་67ག་པ་ནང་གསལ་བཀའ་འཁྲོལ་ཡོང་བའི་སྙན་ཞུ་ཕུལ་འབྱོར་ལྟར་ཆེས་མཐོའི་ཁྲིམས་ཞིབ་ཁང་ནས་བཀའ་འཁྲོལ་དང་སྦྲགས་ཕྱི་ལོ་2026ཟླ་བ་5པའི་ཚེས་7ཉིན་ཁ་མཆུ་དེབ་འགོད་བྱས། ཨ་ནི་ཁ་མཆུ་དེ་དུས་དེབ་འགོད་བྱས་འདུག་བ། རེ་ཇི་སི་ཊར་གནང་རེད་ད། ལྔ་པ། སྤྱི་དམངས་ཁྲིམས་ཡིག་གི་དོན་ཚན་26ཁ་པ་གཉིས་པ་དགོངས་དོན་རྩོད་ལེན་པར་ཞུ་ལན་འབུལ་རྒྱུ་ཉིན་གྲངས་30སྤྲོད་དགོས་ཡོད་ནའང་ཁ་མཆུའི་ངོ་བོ་ཛ་དྲག་ལ་བརྩིས་ནས་ཉིན་གྲངས་20མ་གཏོགས་དུས་ཚོད་སྤྲད་མེད་པས། ད་འདི་ཛ་དྲག་གི་གནས་སྟངས་ཅིག་ལ་ཡ་ཞུས་ཡོང་དུས་ག་ནས་ད་ག་རང་ངོས་བཞེས་གནང་བའི་ཐོག་ནས་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད་ཟེར་དུས་སྤྱི་དམངས་ ཁྲིམས་ཡིག་དོན་ཚན་26་གི་ཁ་པ་གཉིས་པའི་གི་དགོངས་དོན་གཞིར་བཟུང་རྩོད་ལེན་པ་ལ་ཟེར་དུས་ད་དབུས་འོས་བསྡུ་ལས་ཁང་ལ་ཡ། ཉིན་གྲངས་30་འདྲ་བོ་ཅིག་དངོས་གནས་བྱས་ནས་སྤྲོད་དགོས་ཡོད་རེད་དེ། ཡིན་ནའི་ད་ཛ་དྲག་གི་གནས་སྟངས་ལ་གཟིགས་བྱས་ནས་ཞག་མ་20་མ་གཏོགས་ཤིག་གོ་སྐབས་གནང་ཡོད་མ་རེད། འདིའི་ནང་ལོགས་ལ་ཡ་སྤྱི་དམངས་ཁྲིམས་ཡིག་དོན་ཚན་26་ཀ་གཞིར་བཟུང་གྱོད་ཡ་རྩོད་ལེན་པས་འགུག་འབོད་ཀྱི་ཐོག་མའི་བརྡ་ཐོ་བཏང་ནས་ཞུ་ལན་དང་འབྲེལ་ཡོད་ཡིག་ཆ་ཁག་ཕྱི་ལོ་2026་ཟླ་བ་5་པའི་ཚེས་29་དགོང་དྲོའི་ཆུ་ཚོད་4་པ་ནང་ཚུད་ལ་འབུལ་དགོས་ཞེས་ཕྱི་ལོ་2026་གི་སྤྱི་ཟླ་5་པའི་ཚེས་8་ཉིན་བརྡ་ཐོ་བཏང་ཟེར་ཏེ་ཕ་གིའི་འོས་བསྡུ་ལས་ཁང་ལ་འདུག་སེ་བཏང་གནང་ཡོད་རེད། འདི་ཟེར་དུས་འདི་དགོངས་པ་བཞེས་འདུག་བ། འོ་འདི་ཞུ་ཡས་གཅིག་བྱས། དྲུག་པ། ཞུ་སྦྱོར་བའི་ངོ་ཚབ་ནས་ཕྱི་ལོ་2026་ཟླ་བ་5་པའི་ཚེས་8་འཁོད་སྤྱི་དམངས་ཁྲིམས་ཡིག་དོན་ཚན་76་ཀ་བ་གསུམ་པའི་ནང་གསལ་བར་བརྒལ་བཀའ་ཁྱབ་ཀྱི་སྙན་ཞུ་ཕུལ་འབྱོར་བྱུང་བའི་ནང་བོད་མི་མང་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུ་མཐའ་མའི་གྲུབ་འབྲས་ཀྱི་གསལ་བསྒྲགས་ཕྱི་ལོ་2026་ཟླ་བ་5་པའི་ཚེས་13་ཉིན་གནང་གཏན་འཁེལ་བ་དེས་གནས་སྐབས་བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཐེངས་འདིའི་འོས་བསྡུ་དང་འབྲེལ་བའི་ཁ་མཆུ་དེབ་འགོད་ཨང་22་ལོ་དུས་2026་དེ་བཞིན་མཐའ་མའི་ཐག་གཅོད་མ་བྱུང་གི་བར་དུ་ངང་འཐེན་དགོས་པའི་སྙན་ཞུ་ཕུལ་འབྱོར་བྱུང་བའི་ཐད། ད་ཞུ་སྦྱོར་བའི་ངོས་ནས་བལ་ཡུལ་གྱི་ཁྲིམས་རྩོད་པའི་ངོས་ནས་སྤྱི་ཟླ་5་པའི་ཚེས་8་ཉིན་འདི་ལ་ཡ་ག་རེ་ཅིག་ཞུས་ཡོད་རེད་ཟེར་ན། བར་བརྒལ་བཀའ་ཁྱབ་ཀྱི་སྙན་ཞུ་ཕུལ་ཡོད་རེད། ག་རེ་ཞུ་དགོས་རེད་ཟེར་ན། ཨ་ནི་ཅིག་དབུས་འོས་བསྡུ་ལྷན་ཁང་གིས་ད་ཅིག་ག་སུ་རེད། དེ་མཐའ་མའི་ད་སྤྱི་འཐུས་ཀྱི་གྲུབ་འབྲས་དེ་གསལ་བསྒྲགས་གནང་ཡས་དེ་སྤྱི་ཟླ་5་པའི་ཚེས་13་ཉིན་ལ་གཏན་འཁེལ་ཡོད་རེད་བ། འདི་གནས་སྐབས་རིང་ལ་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཨ་ནི་ག་སུ་རེད་དེ། བཀག་སྡོམ་ཅིག་གནང་དགོས་འདུག་ཁ་མཆུ་དེ་ཐག་མ་ཆོད་བར་དུ་ལ་ཡ་འདི་གསལ་བསྒྲགས་དེ་གནང་ཡས་མེད་པའི་གི་འདི་གནང་དགོས་འདུག་ག་སུ་རེད། བཀའ་འཁྲོལ་གནང་དགོས་འདུག་ག་ས་དེ་བཀག་དགོས་འདུག་ཟེར་ནས་འདི་གསུངས་འདུག་པ། ཁ་མཆུ་དེ་བཞིན་མཐའ་མའི་ཐག་གཅོད་མ་བྱུང་བར་དུ་ངང་འཐེན་དགོས་པའི་སྙན་ཞུ་ཕུལ་འབྱོར་བྱུང་བའི་ཐད། ཁྲིམས་ཞིབ་ཁང་ནས་དོན་ཚན་གསུམ་ལུང་འདྲེན་བྱས་ཏེ་བར་བརྒལ་བཀའ་ཁྱབ་ཀྱི་སྙན་ཞུ་ངོས་ལེན་མེད་པའི་བཀའ་ཁྱབ་བཏང་། དེ་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་དོན་ཚན་གསུམ་ལུང་འདྲེན་གནང་བའི་ཐོག་ནས་ད་དོན་ཚན་གསུམ་དེ་ག་རེ་ག་རེ་ཡིན་མིན་དེ་ནང་ལ་གསལ་གྱི་མི་འདུག་གང་ལྟར་རྒྱུ་མཚན་དེ་འདྲའི་གསུམ་གྱི་ཐོག་ནས་གནང་བྱས་ནས་ཁ་སང་དེ་ལུང་འདྲེན་གནང་བྱས་ནས་བཀའ་འཁྲོལ་དེ་ངོས་ལེན་གནང་མི་འདུག་འོ་དེ་བར་བརྒལ་བཀའ་འཁྲོལ་དེ། བདུན་པ། གོང་གསལ་བཀའ་ཁྱབ་ཀྱི་དོན་ཚན་གསུམ་པའི་ནང་གྱོད་ཡ་རྩོད་ལེན་པ་ཐུན་མོང་ལ་བལ་ཡུལ་ཆོས་འབྱོར་ས་གནས་ནས་ཕྱི་ལོ་2026་ལོའི་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུ་དང་འབྲེལ་བའི་ཐོག་ཁ་མཆུ་ཞུ་གཏུག་གི་ཁ་མཆུ་ཞུ་སྦྱོར་དེབ་འགོད་ཨང་22་ལོ་དུས་2026་དེབ་འགོད་ཟིན་ཡོད་ན། ད་ཁ་མཆུ་དེ་དེབ་འགོད་བྱས་ཚར་བ་ལ་བརྟེན་ནས་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ག་རེ་གསུངས་ཡོད་རེད་ཟེར་ན། བལ་ཡུལ་ཆོས་འབྱོར་ས་གནས་འོས་བསྡུ་དང་འབྲེལ་བའི་རྩོད་རྙོག་གི་ཐད་ལ་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཁ་མཆུའི་མཐའ་མའི་ཐག་གཅོད་མ་ཟིན་བར་དུ་དངོས་ཤུགས་བརྒྱུད་གསུམ་གང་ཅིའི་ཐད་ནས་གསལ་བཤད་དང་གླེང་སློང་ཐག་གཅོད་བཅས་བྱེད་མི་ཆོག་པའི་བཀོད་ཁྱབ་ཕྱི་ལོ་2026་ཟླ་བ་5་པའི་ཚེས་8་ཉིན་བཏང་། ད་ཁ་མཆུ་དེ་ཡར་བཞེས་གནང་རེད། དེབ་འགོད་གནང་ཚར་བའི་རྗེས་ལ། ད་གནད་དོན་འདི་དང་འབྲེལ་བའི་སྐོར་ལ་ཡ་གསལ་བཤད་ཡིན་ན་འདྲ། གླེང་སློང་ཡིན་ན་འདྲ། ཐག་གཅོད་གང་ཅིའི་ཐོག་ནས་གླེང་སློང་བྱེད་མ་ཆོག་པའི་བཀའ་ཁྱབ་ཨ་ནི་2026་གི་ཟླ་བ་5་པའི་ཚེས་8་ཉིན་བཏང་འདུག་བ། ད་འདི་ཞུ་སྦྱོར་བ་དང་རྩོད་ལེན་པ་གཉིས་ཆ་ལ་རེད། བརྒྱད་པ། སྤྱི་དམངས་ཁྲིམས་ཡིག་དོན་ཚན་76་ཀ་བ་གསུམ་པའི་ནང་གསལ་ཞུ་སྦྱོར་བས་ཕྱི་ལོ་2026་ཟླ་བ་5་པའི་ཚེས་11་འཁོད་བར་བརྒལ་བཀའ་ཁྱབ་ཡོང་བའི་སྙན་ཞུ་བསྐྱར་དུ་ཕུལ་འབྱོར་བྱུང་བའི་ཐད། ད་སྤྱི་ཟླ་5་པའི་ཚེས་11་ཉིན་འདི་ལ་ཡང་བསྐྱར་བལ་ཡུལ་གྱི་ད་ང་ཚོ་ཁ་སོ་ར་ཁྲིམས་རྩོད་པ་གི་ངོས་ནས་བར་བརྒལ་བཀའ་ཁྱབ་ཡོང་བའི་སྙན་ཞུ་གཉིས་པ་དེ་ཡ་ཕུལ་འདུག་བ། ཕུལ་བའི་རྩོད་གཞི་དེ་ལ་གྱོད་ཡ་ཞུ་སྦྱོར་བ་དང་ངོ་ཚབ་བཅས་ལ་སྤྱི་དམངས་ཁྲིམས་ཡིག་དོན་ཚན་13་ཀ་བ་བཞི་པའི་ནང་གསལ་ལ་གྱོད་ཡའི་མོས་མཐུན་ཆོད་ཡིག་དང་། ལག་བསྟར་དམ་ཡིག་གི་རྒྱ་ལས་མ་བརྒལ་བ་བྱ་རྒྱུ་ནི་ཁྲིམས་ཐོག་ནས་བསྐུར་བའི་ལྡོག་ཏུ་མི་རུང་བའི་ལས་འགན་ཡིན་པར། ད་ཁོང་རྣམ་པ་ཚོ་གི་ཡང་བསྐྱར་བར་བརྒལ་བཀའ་ཁྱབ་རྩོད་གཞི་ལ་ཡ། སྙན་ཞུ་ཅིག་བརྒྱབ་ཡོང་དུས་རྩ་ནས་ཨ་ནི་དེ་ལ་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་འདི་ཁྲིམས་ཡིག་དོན་ཚན་13་ཀ་བ་བཞི་པའི་ནང་གསལ་ གྱོད་ཡའི་མོས་མཐུན་ཆོད་ཡིག་དང་། ད་ཅིང་གོང་དེ་ལ་ཅིག་འགྲེལ་བཤད་ཅིག་ཞུས་སོང་བ། ཆོད་ཡིག་དང་ད་དམ་ཡིག་ཟེར་དེ་ཚོ་དེ་ཚོའི་གྲས་ལ་ཡ། ཞུ་སྦྱོར་བ་དང་ཨ་ནི་རྩོད་ལེན་པ་གཉིས་ཆའི་གི་དེ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ད་ཐག་གཅོད་ག་རེ་བྱུང་བ་ཡིན་ནའི་དེ་ཚོ་ལ་ཡ་ཨ་ནི་བརྩི་བཀུར་ཡོད་པའི་ཐོག་ནས་མོས་མཐུན་ཞུ་གི་ཡིན་ལབ་ནས་དེའི་སྔོན་དེ་ལ་ཡ་ཕོམ་ཤོག་ཅིག་སྒང་ལ་མཚན་རྟགས་བཀོད་ནས་ཁས་ལེན་ཞུ་དགོས་ཡོད་རེད་བ། འོ་འདི་དང་བཀོད། ལག་བསྟར་དམ་ཡིག་གི་རྒྱ་ལས་མ་བརྒལ་བ་བྱ་རྒྱུ་ནི། ཁྲིམས་ཀྱི་ཐོག་ནས་བསྐུར་བའི་ལྡོག་ཏུ་མི་རུང་བའི་ལས་འགན་ཡིན། འདི་དང་འགལ་བ་ད་ཅི་བྱེད་དགོས་ར་ཡོད་མ་རེད་ད། ལྡོག་ཏུ་མེད་པའི་ལས་འགན་ཆགས་བསྡད་དགོས་རེད་ད། ཞུ་སྦྱོར་བ་དང་རྩོད་ལེན་པ་གཉིས་ཆར་གྱི་དེ་དོན་ལག་ལེན་དོན་འཁྱོལ་དགོས་པ་དང་། དེ་ལ་དམིགས་ཏེ་ངེས་པར་དུ་དེ་ལ་ཡང་ཆ་འཇོག་དང་ཨ་ནི་ལག་ལེན་འཁེལ་བ་དགོས་ཡོད་རེད། བར་བརྒལ་བཀའ་ཁྱབ་ཡོང་བའི་སྙན་ཞུ་ཐེངས་གཉིས་པའི་དེའི་ནང་། ཁྲིམས་ཞིབ་ཁང་ལ་ཁྱད་གསོད་ཀྱི་རྣམ་པ་མངོན་གྱི་འདུག་ན། ཡིད་གཟབ་དགོས་རྒྱུ། དེ་བཞིན་ཁྲིམས་ཞིབ་ཁང་ལ་ཁྲུན་ཐག་རང་གཅོད་ཀྱི་དབང་ཚད་ཡོད་པར་སོང་། ཕྱི་ཚེས་8འཁོད་འོས་བསྡུའི་ལས་རིམ་བཀག་སྐྱིལ་ངོས་ལེན་མེད་པའི་བཀའ་ཁྱབ་གསུང་དོན། སོར་གནས་ཡིན་པའི་བཀའ་ཁྱབ་ཕྱི་ལོ་2026ཟླ་བ་5པའི་ཚེས་11ཉིན་བཏང་། ད་གང་ལྟར་དེ་སྔ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ད་ཅིག་ག་སོ་རེད་ཅིག་གི་འོས་བསྡུའི་ལས་རིམ་བཀག་སྐྱིལ་ངོས་ལེན་མེད་པའི་བཀའ་ཁྱབ་བཏང་བ་གཞིར་བཟུང་ད་ལྟ་ད་ག་རང་གནས་བསྡད་ཡོད་ཟེར། དེ་ཟེར་དུས་ད་ལྟ་འདི་ད་ག་རང་གནས་པ་ཡིན་བྱས་ནས་དེ་དུས་ཟླ་བ་5པའི་ཚེས་11ཉིན་ལ་ཡང་བསྐྱར་ཅིག་བཀོད་ཁྱབ་བཏང་གནང་འདུག་བ། དགུ་པ། ཕྱི་ལོ་2026ཟླ་བ་5པའི་ཚེས་28འཁོད་གྱོད་ཡ་རྩོད་ལེན་པ་ཁྲིམས་ཡིག་གཞིར་བཟུང་། གྱོད་ཡའི་མོས་མཐུན་ཆོད་ཡིག་དང་ལག་བསྟར་དམ་ཡིག་བཀོད་འབུལ་གྱིས་ཞུ་ལན་འབུལ་དུས་ཕྱི་ལོ་2026ཟླ་བ་6པའི་ཚེས་12བར་ཉིན་གྲངས་14རིང་ཕར་འགྱངས་ཡོང་བའི་སྙན་ཞུ་ཕུལ་འབྱོར་བཏང་ལྟར། སྤྱི་དམངས་ཁྲིམས་ཡིག་དོན་ཚན་29ཀ་པ་གཉིས་པ་ནང་གསལ་གྱོད་ཡ་རྩོད་ལེན་པའི་ཞུ་ལན་ཕྱི་ལོ་2026ཟླ་བ་6པའི་ཚེས་12ཕྱི་དྲོ་ཆུ་ཚོད་4པ་ནང་ཚུད་འདི་གར་འབུལ་དགོས་པའི་བཀོད་ཁྱབ་བཏང་། ད་དེ་ལ་ག་རེ་ལབ་དགོས་རེད་ཟེར་ན། དབུས་འོས་བསྡུ་ལས་ཁུངས་ཀྱི་ངོས་ནས་སྤྱི་ཟླ་5པའི་ཚེས་28ཀྱི་ཉིན་དེ་ལ་ཡ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཞུ་ལན་འབུལ་དགོས་འདུག་བ། དེའི་གི་དུས་ཚོད་དེ་རེད་འདུག་བ། ད་ཡིན་ནའི་འདི་ཉི་མ་14རིང་ལ་ཡ་ཕར་འགྱངས་གནང་རོགས་བྱས་བྱས་ནས་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡ་ཞུས་པ་གཞིར་བཟུང་གིས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ངོས་ནས་ཨ་ནི་2026གི་སྤྱི་ཟླ་6པའི་ཚེས་12བར། ཚེས་12ཀྱི་ཕྱི་དྲོ་ཆུ་ཚོད་4པ་ནང་ཚུད་ལ་ཡ་ཨ་ནི་ཡ་འབུལ་ཡ་ག་སོ་རེད་འབུལ་དགོས་པའི་བཀོད་ཁྱབ་བཏང་འདུག་བ། ཟེར་དུས་དེ་ངོས་ལེན་གནང་རེད། ཉི་མ་14དེ་ཕར་འགྱངས་གནང་འདུག། 10པ། ཞུ་སྦྱོར་བས་ཕྱི་ལོ་2026ཟླ་བ་5པའི་ཚེས་29ཉིན་སྤྱི་འཐུས་དམ་འབུལ་དེ་ཉིད་ཉིན་10ནས་ཉིན་15ཕར་འགྱངས་ཡོང་བའི་སྐོར་སྤྱི་དམངས་ཁྲིམས་ཡིག་དོན་ཚན་76ཀ་པ་གསུམ་པ་དགོངས་དོན། བར་བརྒལ་བཀའ་ཁྱབ་ཀྱི་སྙན་ཞུ་ཕུལ་འབྱོར་བྱུང་བའི་ཐད། ཁྱོན་ཡོངས་ཀྱི་གནས་སྟངས་གསལ་གྱི་མི་འདུག་པས་བར་བརྒལ་བཀའ་ཁྱབ་གཏོང་གནང་ཡོང་བའི་སྙན་ཞུ་དེ་ངོས་ལེན་མེད་པའི་བཀའ་ཁྱབ་དེའི་ཉིན་རང་བཏང་ས། ད་འདི་གསལ་པོ་འདུག་བ། 11པ། ཕྱི་ལོ་2026ཟླ་བ་6པའི་ཚེས་12ཉིན་བདེན་གཉེར་པར་སྔོན་འགྲོའི་ཉན་ཞིབ་ཀྱི་ཐག་གཅོད་སྐབས། སྤྱི་དམངས་ཁྲིམས་ཡིག་དོན་ཚན་69ཁ་པ་དགོངས་དོན་བདེན་གཉེར་དེབ་འགོད་ཨང་དང་པོ་དེ་བཞིན་ཁ་མཆུ་ཞུ་སྦྱོར་དེབ་འགོད་ཨང་22ཀྱི་ངོ་བོ་དང་རྐྱེན་རྩ། དགོས་འདུན་བཅས་པ་གཅིག་པ་ཆགས་ཀྱི་འདུག་པས། བདེན་གཉེར་པ་ཐུན་མོང་གི་ཞུ་གཏུག་ཐོབ་ཐང་སྲུང་སྐྱོབ་ཆེད་སྤྱི་དམངས་ཁྲིམས་ཡིག་དོན་ཚན་19ཀ་པའི་དགོངས་དོན་ཁ་མཆུ་ཞུ་སྦྱོར་དེབ་འགོད་ཨང་22ནང་གྱོད་ཡ་སྣོན་འབུལ་ངོ་བོ་ཐོག་ནས་ཞུ་གཏུག་བྱས་ན་འཐུས་རྒྱུ་ཞེས་ཐག་གཅོད་བྱས། 12པ། ཕྱི་ལོ་2026ཟླ་བ་6པའི་ཚེས་12ཕྱི་དྲོ་ཆུ་ཚོད་3ཐོག་གྱོད་ཡ་རྩོད་ལེན་པ། རྩོད་ལེན་པ་ཟེར་ན་ད་རེས་འདི་ལ་འདི་ཞུ་བ་རེད། འོས་བསྡུ་ལྷན་ཁང་ཐུན་མོང་ནས་ཞུ་ལན་དང་དེ་འབྲེལ་ཡིག་ཆ་ཁག་ཕུལ་འབྱོར་ཐོག་ས། ད་ཁ་སང་འདིའི་སྔོན་དེ་ཉི་མ་14ཅིག་ཕར་འགྱངས་གནང་རོགས་བྱས་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ད་ལྟ་འོས་བསྡུ་ལྷན་ཁང་གིས་ཞུས་ནས་འདི་བཀའ་འཁྲོལ་ཐོབ་རེད་བ། བཀའ་འཁྲོལ་ཐོབ་ནས་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་2026གི་ཟླ་བ་6པའི་ཚེས་12ཀྱི་དགོང་དྲོའི་ཆུ་ཚོད་4པའི་ཐོག་ལ་ཡ་ཨ་ནི་འདི་གས་དེ་ཆ་ཚང་དགོས་ཡོད་ལན་འདེབས་དང་ཡིག་ཆ་འདི་གས་དེ་ཟེར་དུས། ད་ད་ག་ནང་བཞིན་ཅིག་དབུས་འོས་བསྡུ་ལས་ཁུངས་ཀྱི་ངོས་ནས་སྤྱི་ཟླ་6པའི་ཚེས་12ཀྱི་ཕྱི་དྲོ་ཆུ་ཚོད་3པ་ཐོག་གྱོད་ཡ་རྩོད་ལེན་པའི་ཐུན་མོང་ནས་ཞུ་ལན་དང་དེ་འབྲེལ་ཡིག་ཆ་ཁག་ཕུལ་འབྱོར་ཐོག་ ད་འདིའི་མཉམ་དུ་ལ་རྡོག་གཏུག་གི་ཞུ་རྩ་དོན་ཚན་དྲུག་ཅན་ཞིག་ཕུལ་འབྱོར་བྱུང་། ད་འདི་རེད། ཨིན་ཇི་ནང་ལ་འདི་ལ་ཀའུན་ཊར་ཀི་ལེམ་ཞུ་གི་འདུག་བ། ད་ཕ་འདི་རེད། ཁྲིམས་གཏུགས་ཡོད་རེད། དེ་བལ་ཡུལ་གྱི་ཁ་སོ་རེད། ཞུ་གཏུག་པ་ཚོ་ལ། 13པ། ཕྱི་ལོ་2026ཟླ་བ་5པའི་ཚེས་16འཁོད་གྱོད་ཡ་ཞུ་སྦྱོར་བ། གྱོད་ཡ་རྩོད་ལེན་པའི་ཞུ་ལན་དང་དེ་འབྲེལ་ཡིག་ཆ་ཁག་གི་ངོ་བཤུས་བཅས་པ་བཏང་ས། ད་2026གི་སྤྱི་ཟླ་5པའི་ཚེས་16གི་ཉིན་དེ་ལ་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ད་ལྟ་དེ་ག་རེ་ཟེར་དབུས་འོས་བསྡུ་ལས་ཁུངས་ཀྱི་རྡོག་གཏུག་གི་ད་ཁྲིམས་ཀྱི་རྩོད་ཡོད་ར་ཁ་ས་ཁྲིམས་འོ་འདི་གི་ངོ་བཤུས་དེ་གི་ད་ཆ་ཚང་ཅིག་ཕར་ཞུ་སྦྱོར་བ་ལ་ཕུལ་ཡོད་རེད། བལ་ཡུལ་གྱི་ཁྲིམས་རྩོད་པ་ཚོ་ལ། རྡོག་གཏུག་གི་བྱུང་རིམ་སྙིང་བསྡུས་ས། དང་པོ། ཕྱི་ལོ་2026ཟླ་བ་6པའི་ཚེས་15འཁོད་གྱོད་ཡ་ཞུ་སྦྱོར་བ་རྡོག་གཏུག་གི་ལན་འདེབས་དགོས་པའི་བརྡ་ཐོ་བཏང་། འདི་རེད། གྱོད་ཡ་ཞུ་སྦྱོར་བ་ལ། ཨ་ནི་ད་ང་ཚོ་ཕ་གི་བལ་ཡུལ་གྱི་ཁྲིམས་རྩོད་པ་དེ་གས་དེ་ལ་ཡ་ད་བརྡ་ཐོ་དེ་བཏང་འདུག་བ། དེ་ལ་ད་ལན་འདེབས་ག་རེ་ཡོད་པས་ཟེར་ནས་དེ་བཏང་ཡོད་རེད། གཉིས་པ། ཕྱི་ལོ་2026ཟླ་བ་6པའི་ཚེས་19གི་ཕྱི་དྲོའི་ཆུ་ཚོད་3དང་སྐར་མ་25འི་ཐོག་རྡོག་གཏུག་གི་རྩོད་ལེན་པ། ད་ད་རེས་དེ་ལ་རྡོག་གཏུག་གི་རྩོད་ལེན་པ་ཟེར་ན་བལ་ཡུལ་གྱི་འདི་རེད། ང་ཚོ་འཐུས་མི་གི་དེ་འདྲ་ང་ཚོ་ག་སོ་རེད། ཁྲིམས་རྩོད་པ་དེ་གས་ལ་ཞུ་དགོས་རེད། ཐུན་མོང་ནས་རྡོག་གཏུག་གི་ཞུ་ལན་དོན་ཚན་གསུམ་ཅན་དང་ཁྲིམས་ཀྱི་བརྡ་ཐོ་ས། Legal Notice། ངོ་བཤུས་ཤིག་འདི་གར་ཕུལ་འབྱོར་བྱུང་བའི་ནང་ས། ཁྲིམས་ཞིབ་ཁང་གི་ཁྲིམས་ཁོངས་ཁྱབ་ཚད་ལ་དོགས་སློང་བྱས་པར་སོང་ས། ད་དེ་རེད། རྡོག་གཏུག་གི་ཞུ་སྙན་དང་འབྲེལ་ངེས་གཏན་བཟོ་དགོས་པའི་གནད་འགག་ཆགས་པར་ས། གྱོད་ཡ་ཕྱོགས་གཉིས་ཀར་ཐོག་མའི་ཉན་ཞིབ་ཕྱི་ལོ་2026ཟླ་བ་6པའི་ཚེས་26ཕྱི་དྲོ་ཆུ་ཚོད་2དང་ཕྱེད་ཀའི་ཐོག་བྱ་རྒྱུ་ཡིན་པའི་བརྡ་ཐོ་2026སྤྱི་ཟླ་6པའི་ཚེས་23ཉིན་བཏང་ས། ཟེར་དུས་ད་ཟླ་བ་6པའི་ཚེས་19གི་ཆུ་ཚོད་3དང་སྐར་མ་25འི་ཐོག་ལ་ཡ་བལ་ཡུལ་གྱི་ངོས་ནས་ག་རེ་བྱས་ཡོད་རེད་ཟེར་ན། ཨ་ནི་ཁྲིམས་ཀྱི་བརྡ་ཐོ། Legal Notice། ད་རྒྱ་གར་ཁྲིམས་ཀྱི་རེད་ད། ངོ་བཤུས་ཤིག་ཨ་ནི་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཕུལ་ཡོད་རེད། ཁྲིམས་ཞིབ་ཁང་གིས་ཨ་ནི་ཁྱབ་ཚད་ལ་ཡ་དོགས་སློང་བྱས་པར་སོང་། ད་འདི་བཏང་ཡོང་དུས་ག་ནས་ད་ཆེས་མཐོའི་ཁྲིམས་ཞིབ་ཁང་གི་ག་རེ་ཟེར་རེད། ཁྲིམས་ཁོངས་ཁྱབ་ཚད་ལ་ཡ་དོགས་སློང་བྱས་པ་དང་། རྡོག་གཏུག་གི་ཞུ་སྙན་དང་འབྲེལ་ངེས་གཏན་བཟོ་དགོས་པའི་གནད་འགག་ཆགས་པར། ད་འདི་གནད་འགག་ཅིག་ཆགས་ཀྱི་ཡོད་དུས་རྩ་ནས་ཨ་ནི་གྱོད་ཡ་ཕྱོགས་གཉིས་ཀར་ལ་ཞུ་དེ་ག་རེ་ཟེར་རེད། དེ་གཉིས་ཀ་ལ་ཡ་ཨ་ནི་ཉན་ཞིབ་ཅིག་2026གི་སྤྱི་ཟླ་6པའི་ཚེས་26ཨ་ནི་ཆུ་ཚོད་2དང་ཕྱེད་ཀའི་ཐོག་ལ་ཉན་ཞིབ་བྱ་ཡས་ཅིག་ད་བཀོད་ཁྱབ་གནང་རེད། གསུམ་པ། རྡོག་གཏུག་གི་ཞུ་རྩ་དོན་ཚན་ལྔ་པ་དང་འབྲེལ་རྡོག་གཏུག་གི་ཞུ་སྦྱོར་བའི་ས། གྱོད་ཡ་རྩོད་ལེན་པ་ད་དེ་འདི་ཟེར་དགོས་རེད། དབུས་འོས་བསྡུ་ལྷན་ཁང་གིས་ཕྱི་ལོ་2026ཟླ་བ་6པའི་ཚེས་24འཁོད་ས། ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡ་དེ་ཚེས་25འི་ཕྱི་དྲོ་ཆུ་ཚོད་5དང་སྐར་མ་34འི་ཐོག་ལ་འབྱོར་གནང་ཤག་རྡོག་གཏུག་གི་ཞུ་ལན་དོན་ཚན་གསུམ་པ་དང་འབྲེལ་ཁྲིམས་ཀྱི་བརྡ་ཐོ། Legal Notice། འཁོད། རྡོག་གཏུག་གི་ཞུ་སྦྱོར་བས་གོང་གསལ་དོན་གནད་དེ་བཞིན་འོས་བསྡུའི་སྒྲིག་གཞིའི་དོན་ཚན་བརྒྱད་པ་གཉིས་པ་དང་དོན་ཚན་16ལྔ་པ་ལུང་འདྲེན་གྱིས་ཁྲིམས་ཞིབ་ཁང་གི་རྩ་འཛིན་ཁྲིམས་ཡིག་བཅས་པར་མོས་མཐུན་བརྩི་བཀུར་གྱིས་ཁ་མཆུ་མུ་མཐུད་ཁྲིམས་ཞིབ་ཁང་དུ་འགྲོ་རྒྱུའི་སྙན་ཞུ་ཕུལ་འབྱོར་བྱུང་། ད་འདི་མདོར་བསྡུས་འདྲ་བོ་ཅིག་ཞུས་པ་ཡིན་ན་ཕལ་ཆེར་དེ་འདྲས་འདྲ་བོ་ཅིག་ཡིན་ས་རེད། ད་ལྟ་བལ་ཡུལ་གྱི་ངོས་ནས་ཁྲིམས་རྩོད་པ་གི་གཙོས་ཀྱི་རྒྱ་གར་ཁྲིམས་ཁང་ལ་ཕྱིན་བྱས་ནས་ཨ་ནི་Legal Notice བསྣམས་ཕེབས་བྱས་འདི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཕུལ་རེད་བ། འདི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཕུལ་ཡོང་དུས་ག་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཁོངས་ཀྱི་ཁྱབ་ཚད་ལ་དོགས་སློང་བྱས་རེད་བ། བྱས་པ་རེད་བ། བྱས་སོང་ཟེར་འདི་གསལ་པོ་བཀོད་འདུག་བ། འོ་དེ་འདྲས་ཅིག་ཡིན་དུས་ཙང་ནས་ད་དངོས་གནས་བྱས་ན་ཞུ་སྦྱོར་བ་དང་རྩོད་ལེན་པ་བྱས་ནས་འདུག་སེ་འགྲོ་དགོས་ཡ་ཆགས་ཀྱི་ཡོད། ད་འདི་བར་ལ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་དེ་བར་དེ་རྙོག་དྲ་ཅིག་སླེབས་ཡོང་གི་ཡོད་དུས་ཙང་ནས། ད་དེ་འདྲ་ཅིག་གི་སྐབས་ལ་ཡ་ད་ལྟ་དབུས་འོས་བསྡུ་ལས་ཁུངས་ཀྱི་ངོས་ནས་ཁོ་རང་གི་རྡོག་གཏུག་གི་ཞུ་རྩ་དོན་ཚན་ལྔ་པ་དེ་འོས་བསྡུ་སྒྲིག་གཞི་དོན་ཚན་བརྒྱད་པ་གཉིས་པ་དང་དོན་ཚན་གཅིག་གི་16པ་ལྔ་པ་དང་འབྲེལ་བ་ཆགས་ཀྱི་ཡོད་ཅེས་འདི་འགྲེལ་བཤད་བསྐྱོན་པའི་ཐོག་ནས་ཨ་ནི་ ཅིག་ག་རེ་ཟེར་དགོས་རེད། ཅིག་ཁྲིམས་ཞིབ་ཁང་གི་རྩ་འཛིན་ཁྲིམས་ཡིག་བཅས་པ་ལ་ཡང་མོས་མཐུན་བརྩི་བཀུར་གྱིས་ད་ཁ་མཆུ་མུ་མཐུད་ནས་ཁྲིམས་ཞིབ་ཁང་དུ་འགྲོ་རྒྱུའི་སྙན་ཞུ་ཕུལ་འདུག་ད་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡ་ད་ཁ་མཆུ་དེ་མུ་མཐུད་ནས་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ནང་ལ་ཡ་འགྲོ་གི་ཡིན་ཟེར། མུ་མཐུད་ནས་མཇུག་སྐྱོང་གནང་རོགས་གྱིས་ཟེར། དེ་ལ་ཡ་ད་རྩ་འཛིན་དང་ཨ་ནི་ཅིག་མོས་མཐུན་བརྩི་བཀུར་ཆ་ཚང་ཞུ་གི་ཡིན། དེ་དབུས་འོས་བསྡུ་ལས་ཁུངས་ངོས་ནས་འོ་འདི་སྙན་ཞུ་དེ་ཡ་འབྱོར་བྱུང་གསུང་གི་ཡོད་རེད། བཞི་པ། ཕྱི་ལོ་2026ཟླ་བ་6པའི་ཚེས་26ཕྱི་དྲོ་ཆུ་ཚོད་2དང་སྐར་མ་30འི་སྟེང་ཐོག་མའི་ཉན་ཞིབ་སྐབས་གྱོད་ཡ་ཕྱོགས་གཉིས་ཀར་གདུང་གཏུག་གི་ཞུ་སྙན་ཐོག་གསལ་བཤད་བྱ་རྒྱུའི་ལས་རིམ་བང་བསྒྲིགས་ཡོད་ནའང་། ད་2026སྤྱི་ཟླ་6པའི་ཚེས་26གི་ཉིན་གུང་རྒྱབ་ཀྱི་ཆུ་ཚོད་2དང་སྐར་མ་30འི་ཐོག་ལ་ཡ་ད་ཉན་ཞིབ་བྱེད་ཡས་ཀྱི་ད་དུས་ཚོད་དེ་གཏན་འབེབས་གནང་ཡོད་རེད་དེ། ཡིན་ནའི། གདུང་གཏུག་གི་རྩོད་ལེན་པ་ཟེར་ན། ད་ད་རེས་འདི་ལ་རྩོད་ལེན་པ་འདི་འདི་གོ་དགོས་རེད། ད་བལ་ཡུལ་གྱི་འཐུས་མི་དང་རྩོད་ལེན་ག་ས་དེ་ཁྲིམས་རྩོད་པ་རྣམ་པ་ཚོས། ཕྱི་ཚེས་ད་ག་ན་ནིང་ཚེས་26གི་ཞོགས་ཀས་ཆུ་ཚོད་10དང་སྐར་མ་20འི་ཐོག་ལ་ཕུལ་འབྱོར་བྱུང་བའི་སྙན་ཞུའི་ནང་། རེད་བ། གདུང་གཏུག་གི་ཞུ་རྩའི་དོན་ཚན་ལྔ་པ་དེ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཀྱི་ཁྱབ་ཚད་ལས་བརྒལ་ཏེ་རྒྱ་གར་གྱི་ཉེས་ཁྲིམས་སུ་གཏོགས་འདུག་ཅེས་ཚིག་ཐག་ཆོད་པོ་བཀོད་འདུག་པར་བརྟེན། ཐོག་མའི་ཉན་ཞིབ་ཀྱི་ལས་རིམ་ལྟར་བསྐྱོད་ཐུབ་མེད། ད་དེ་རྙོག་དྲ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཉན་ཞིབ་ཅིག་གཏན་འབེབས་གནང་ཡོད་རེད། ཏ་རིག་26གི་ཆུ་ཚོད་2དང་ཕྱེད་ཀའི་སྟེང་ལ། ཡིན་ནའི་འདིའི་ཞོགས་པའི་ད་ག་རང་ཆུ་ཚོད་10དང་སྐར་མ་20འི་ཐོག་ལ་བལ་ཡུལ་གྱི་ད་དེ་ང་ཚོ་ཁྲིམས་རྩོད་པའི་གི་ངོས་ནས་ཡ་ག་རེ་ཞུ་གཏུག་ཅིག་ག་རེ་ཕུལ་ཡོད་རེད་ཟེར་ན། སྙན་ཞུ་ཕུལ་བའི་ནང་ལ་ཡ་གདུང་གཏུག་གི་ཞུ་རྩའི་དོན་ཚན་ལྔ་དེ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཀྱི་ཁྱབ་ཚད་ལས་བརྒལ་ཏེ་རྒྱ་གར་གྱི་ཉེས་ཁྲིམས་སུ་གཏོགས་འདུག་ཅེས་ཚིག་ཐག་ཆོད་པོས་བཀོད་འདུག་པར་བརྟེན། ཐོག་མའི་ཉན་ཞིབ་ཀྱི་ལས་རིམ་ལྟར་བསྐྱོད་ཐུབ་མེད། ད་དེ་ཉན་ཞིབ་ཀྱི་ལས་རིམ་དུ་འགྲོ་ཐུབ་ཡོད་མ་རེད། ད་འགྲོ་མ་ཐུབ་པ་དེ་ག་རེ་རེད་ཟེར་ན། བལ་ཡུལ་གྱི་ངོས་ནས་ཞོགས་ཀས་ཆུ་ཚོད་10དང་སྐར་མ་20འི་ཐོག་ལ་ཡ་ད་ཆེས་མཐོའི་ཁྲིམས་ཞིབ་ཁང་ལ་འདི་ད་འདི་ཕལ་ཆེར་འདི་རེད་བ། ད་དེ་ཚིག་འདི་ང་ལམ་ཉིན་དྲུག་མི་འདུག་བཞག་བཞག་ཞུ། ད་རྣམ་པ་ཚོས་གསན་གྱི་རེད་བ། འོ་ད་འདི་བྱས། ད་དེ་འདིར་ད་དེ་རྙོག་དྲ་རེད་ཤག་ཁ་མཆུ་རྒྱུན་སྐྱོང་མ་ཐུབ་པའི་ཐག་གཅོད་ཟེར། ད་ཁ་མཆུ་རྒྱུན་སྐྱོང་མ་ཐུབ་པའི་ཐག་གཅོད་ཐུག་ས་དེ་ལ་ཐུག་དགོས་རེད་ད། ཐོག་མའི་ཉན་ཞིབ་སྐབས་གདུང་གཏུག་གི་རྩོད་ལེན་པ་དང་ངོ་ཚབ་ཐུན་མོང་ལ་ཁྲིམས་ཞིབ་ཁང་ནས་དྲི་ཞིབ་བརྟག་དཔྱད་བྱས་འབྲས་སུ་ཟེར། ད་དེ་ཚོ་གསལ་པོ་རེད་ཤག་དང་པོ། ཁ་མཆུ་ཞུ་འབྱོར་དེབ་འགོད་ཨང་22པ་དང་འབྲེལ་བའི་གདུང་གཏུག་གི་དོན་གནད་ཞིག་གནས་ཡུལ་གཞུང་གི་ཁྲིམས་ཁང་ལ་གཏུག་བཤེར་བྱས་པ་ཡིན་ན། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཁོངས་ཁྱབ་ཚད་ནས་རང་བཞིན་གྱིས་བུད་འགྲོ་གི་ཡོད་པའི་སྐོར་གྱོད་ཡ་གདུང་གཏུག་གི་རྩོད་ལེན་པ་བློ་བཟང་ཚེ་རིང་ལགས་ནས་ཤེས་རྟོགས་ཡོད་པར་ངོས་ལེན་བྱས་ཟེར། ད་དེ་ཤེས་ཀྱི་ཡོད་པ་དེ་ངོས་ལེན་གནང་ཚར་འདུག་བ། རེད་བ། དེ་གཅིག་ག་སོགས་ཀྱི་གནས་ཡུལ་ད་རྒྱ་གར་གཞུང་གི་ཁྲིམས་ཁང་ཅིག་ལ་གཏུག་པ་བྱས་པ་ཡིན་ན། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཁོངས་ནས་མར་ད་བུད་འགྲོ་གི་ཡོད་པ། ཁྱབ་ཚད་ནས་རང་བཞིན་གྱིས་བུད་འགྲོ་གི་ཡོད་པ་དེ་ཁོ་རང་ཚོ་ཤེས་འདུག་བ། ཤེས་བཞིན་དུ་ད་འདི་གནང་བ་འདྲ་བོ་ཅིག་དེ་ལ་འདུག་ཆགས་འདུག་བ། ག་ཚོད་དེ་ངོས་ལེན་གནང་འདུག་བ། གཉིས་པ། ཁ་མཆུ་ཞུ་འབྱོར་དེབ་འགོད་ཨང་22པ་དང་འབྲེལ་བའི་གདུང་གཏུག་གི་དོན་གནད་ཞིག་གནས་ཡུལ་གཞུང་གི་ཁྲིམས་གཡོག་ལ་འགྲོ་གི་ཡོད་པར་སོང་། ཁ་མཆུའི་གནད་དོན་དབྱེ་འབྱེད་ཀྱི་འགྲོ་སྟངས་མེད་པས། ཁ་མཆུ་ཞུ་འབྱོར་དེབ་འགོད་ཨང་22རང་བཞིན་གྱིས་གནས་ཡུལ་གཞུང་གི་ཁྲིམས་ཁོངས་འོག་ཚུད་འགྲོ་གི་ཡོད། གསུམ་པ། སྤྱི་དམངས་གཏུག་བཤེར་འགྲོ་ལུགས་ཁྲིམས་ཡིག་དོན་ཚན་13ནང་གསལ་ཁྲིམས་ཞིབ་བྱ་རྒྱུ་གཞི་རྩའི་ཆ་རྐྱེན་ཚང་ཡོད་པ་ཞིག་གྱོད་ཡ་གདུང་གཏུག་རྩོད་ལེན་པས་ཕྱི་ལོ་2026ཟླ་བ་6པའི་ཚེས་19འཁོད་གནས་དང་། མཉམ་སྦྱར་དུ་ཁྲིམས་ཀྱི་བརྡ་ཐོ་ལི་གལ་ནོ་ཊིས་ཕྱི་ཚེས་26འཁོད་གནས་བཅས་ཀྱི་ནང་དོན། གནས་ཡུལ་གཞུང་གི་ཁྲིམས་ཁང་དུ་ཁྲིམས་གཏུག་བྱ་རྒྱུ་ཐག་གཅོད་བྱས་པར་བརྟེན། ཁྲིམས་ཞིབ་ཁང་གི་ཁྲིམས་ཁོངས་ཁྱབ་ཚད་ནས་རང་བཞིན་གྱིས་བུད་འགྲོ་གི་ཡོད་པ་དང་། གདུང་གཏུག་གི་རྩོད་ལེན་པའི་ངོ་ཚབ་རང་ངོས་ནས་གྱོད་ཡའི་མོས་མཐུན་ཆོད་ཡིག་དང་ལག་བསྟར་དམ་ཡིག་གཉིས་ཀ་ནུས་མེད་དུ་བཟོས་ཡོད་ན། ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཁ་མཆུ་ཞུ་འབྱོར་དེབ་འགོད་ཨང་22ཁྲིམས་ཞིབ་བྱ་རྒྱུར་གཞི་རྩའི་ཆ་རྐྱེན་ཚང་གི་མེད་པས། ཁ་མཆུ་དེ་བཞིན་ རྒྱུན་སྐྱོང་བྱ་ཐབས་མེད་པའི་ཐག་གཅོད་ཐུབ་ས། ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཕྱི་ལོ་2026་ཟླ་བ་6་པའི་ཚེས་27། ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ། ཁྲིམས་ཞིབ་པ་ཟླ་བ་ཕུན་སྐྱིད། ཁྲིམས་ཞིབ་པ་འཕགས་པ་ཚེ་རིང་། ངོ་བཤུས་གྱོད་ཡ་ཞུ་སྦྱོར་བ་དང་གྱོད་ཡ་རྩོད་ལེན་པ། གསན་མཁན་རྣམ་པ་ཚོ། ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཁ་མཆུ་ཨང་22་པ་རྒྱུན་སྐྱོང་མ་ཐུབ་པའི་ཐག་གཅོད་ཀྱི་བྱུང་རིམ་དེ་སྙན་སྒྲོན་ཞུས་ཟིན་པ་ཡིན། འདི་གསན་པ་ལ་ཡ་ཐུགས་རྗེ་ཆེ། བཀའ་དྲིན་ཆེ།